ད་ལྟ་སྐབས་གསུམ་པའི་བཀའ་བློན་ཁྲི་པ་དང་སྐབས་15་པའི་བོད་མི་མང་སྤྱི་འཐུས་འོས་འདེམས་ཀྱི་སྔོན་འགྲོའི་འོས་འདེམས་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་ཀུན་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བཙན་བྱོལ་བོད་གཞུང་གི་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་འཇམ་དཔལ་ཆོས་བཟང་ལགས་གདན་འདྲེན་ཞུས་ཡོད། དེ་ནས་ད་འཇམ་དཔལ་ཆོས་བཟང་ལགས། ད་ཕྱི་ཟླ་11་པའི་ཚེས་12་ཀྱི་ཉིན་མོ་དེ་སྐབས་གསུམ་པའི་བཀའ་བློན་ཁྲི་པ་དང་དེ་ནས་སྐབས་15་པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་འདེམས་ཀྱི་གྲུབ་འབྲས་དེ་རྡ་རམ་ས་ལ་ནས་གསལ་བསྒྲགས་བྱས་སོང་། ཡིན་ན་ཡང་སྐབས་དེ་དུས་ད་བལ་ཡུལ་གྱི་ནང་གི་བོད་པ་བཙན་བྱོལ་བ་ཚོས་འཕངས་པའི་འོས་ཤོག་ཁག་ཅིག་དང་། དེ་ནས་ཡང་འབྲུག་ཡུལ་ནས་བོད་པ་བཙན་བྱོལ་བ་ཚོས་འཕངས་པའི་འོས་ཤོག་ཁག་ཅིག་རྦད་དེ་ད་གནས་ཚང་རྒྱལ་ཁབ་གཉིས་ཀྱིས་རྡ་རམ་ས་ལ་རྒྱ་གར་ཡར་བཏང་མ་བཅུག་པ་དེ་ལ་བརྟེན་ནས་ད་ཐེངས་ཀྱི་སྔོན་འགྲོའི་འོས་འདེམས་ནང་ད་ལྟ་གྲངས་ཀ་བརྒྱབ་ཐུབ་ཡོད་མ་རེད་ཟེར་དེ་འདྲ་ཁྱབ་བསྒྲགས་བྱས་སོང་། ད་གལ་སྲིད་ཅིག་བལ་ཡུལ་དང་འབྲུག་ཡུལ་ན་ཡོད་པའི་བོད་པ་སྐྱབས་བཅོལ་བ་ཚོས་འོས་ཤོག་དེ་གྲངས་ཀ་བརྒྱབ་ཐུབ་མེད་པ་ཡིན་ན། ཅིག་ད་ལོའི་སྔོན་འགྲོའི་འོས་འདེམས་དེ་དྲང་སྙོམས་འདྲ་ཅིག་བྱུང་ཡོད་ན་མེད་ན། གལ་སྲིད་ཁོང་ཚོ་དེ་འོས་ཤོག་དེ་གྲངས་ཀ་བརྒྱབ་མ་ཐུབ་པ་དེ་ལ་བརྟེན་ནས་ད་ལྟ་སྔོན་འགྲོའི་འོས་འདེམས་ཀྱི་གྲུབ་འབྲས་དེ་འགྱུར་བ་ཅིག་ཕྱིན་ཡོད་ཀྱི་རེད་ཡོད་ཀྱི་མ་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། བལ་ཡུལ་ནང་ལོགས་ཀྱི་དཔེར་ན་འོས་ཤོག་ཡོངས་རྫོགས་གྲངས་ཀ་བརྒྱབ་མ་ཐུབ་པའི་གཏམ་གླེང་དེ་འདྲ་ཞིག་ཡོང་གི་ཡོད་རེད། ཡིན་ན་དེ་དངོས་ཡོད་གནས་ཚུལ་མ་རེད། སྤྱིར་བཏང་བལ་ཡུལ་གྱི་ནང་ལོགས་ལ་ཡ་ང་ཚོ་ད་འོས་ཤོག་བླུག་ཡག་གི་ཆ་རྐྱེན་ཚང་བའི་བོད་མི་གཅིག་པུ་མ་ཡིན་པ་བོད་མི་གཏན་སྡོད་བྱེད་མཁན་མང་ཐག་ཆོད་ཡོད་རེད། ས་གནས་འོས་བསྡུའི་འགན་འཛིན་ཁག་བལ་ཡུལ་ཡོངས་རྫོགས་ནང་ལོགས་ལ་ཡ་དྲུག་ཡོད་རེད། དྲུག་པོ་དེ་གས་དེ་ནས་དཔེར་ན་དེབ་སྐྱེལ་བྱས་བཞག་ག་དེ་ཡ་བལ་ཡུལ་ནས་ཁྱོན་བསྡོམས་པའི་11620་ཡོད་རེད། ད་ལྟ་གོང་དུ་འགྲེལ་བརྗོད་གནང་པའི་དཀའ་ངལ་དེ་ག་པར་འཕྲད་པ་རེད་ཟེར་ན། བལ་ཡུལ་གྱི་རྒྱལ་སའི་ནང་ལོགས་ལ་ཡ། རྒྱལ་སའི་ས་གནས་འོས་བསྡུའི་འགན་འཛིན་གྱི་ཁྱབ་ཁོངས་ལ་ཡ་སྤྱིར་བཏང་འོས་ཤོག་བླུག་ས་སྡེ་ཚན་ཁག་གསུམ་ཙམ་ཅིག་ཡོད་རེད། དཀའ་ངལ་དེ་འོས་ཤོག་བླུག་ས་སྡེ་ཚན་ཁག་གཉིས་ལ་ཡ་འཕྲད་པ་རེད། དཀའ་ངལ་དེ་དེར་འཕྲད་བྱས་བྱས་ཨེ་ནི་ཕྱི་ཟླ་10་པའི་ཚེས་3་གྱི་ཉིན་ཀ་དེ་བལ་ཡུལ་གྱི་ཉེན་རྟོག་པས་ཨེ་ནི་འོས་ཤོག་བླུག་ཚར་བའི་རྗེས་ལ་ཡ་ཁྱོན་བསྡོམས་པའི་འོས་ཤོག་བླུག་སའི་སྡེ་ཚན་གཉིས་ཀྱི་ནང་ལོགས་ནས་འཕགས་ཤིང་དང་མཆོད་རྟེན་གཉིས་ནས་འོས་སྒམ་18་ཕར་གལ་ཆེན་པོ་རེད། འོས་སྒམ་18་དེ་གས་དེ་ཚུར་རག་ཡག་གི་ཐབས་ཤེས་ད་ཕ་གིའི་ས་གནས་ལ་ཡོད་པའི་ང་ཚོ་བོད་པའི་འགོ་ཁྲིད་རེད། ཐབས་ཤེས་ད་ག་སེ་ཟླ་བ་དེའི་གི་ཚེས་11་བར་དུ་ཐབས་ཤེས་མུ་མཐུད་བྱས་གནང་བ་རེད། ང་ཚོས་ཁོ་རང་ཚོར་ཞུས་བྱས་ད། ཚེས་11་བར་དུ་ཐབས་ཤེས་གནང་རོགས་གནང་། དེ་ནས་ད་ད་དུང་ཚུར་སོན་ཡག་གི་རེ་བ་མེད་ན་ཨེ་ནི་ང་ཚོ་འོས་བསྡུའི་ལས་རིམ་སྔོན་དུ་ཨེ་ནི་གཏན་འབེབས་བཟོས་བཞག་པ་དེའི་ཐོག་ལ་ཡང་མ་ཕྱིན་ན་ཡང་དེ་སྒུག་བསྡད་ན་འགྲིག་མི་འདུག་ཅེས་བཤད་བྱས་མཐའ་མ་ཚེས་11་བར་དུ་འོས་སྒམ་དེ་ག་ཚུར་མ་སོན་ཙང་འོས་ཤོག་འཕྲོ་བརླག་ཕྱིན་པ་རྩིས་མེད་ཕྱིན་པ་བྱས་ང་ཚོས་ཞུ་གི་མེད། འཕྲོ་བརླག་ཕྱིན་པ་ས་གནས་གཉིས་ལ་ཡང་འོས་ཤོག་བླུག་སའི་ས་གནས་གཉིས་འཕགས་ཤིང་དང་མཆོད་རྟེན་ལ་ག་ཚོད་ཕྱིན་ཡོད་རེད་ཟེར་ན་1000་དར་ཚོད་ཅིག་དེ་མ་གཏོགས་ཕྱིན་ཡོད་མ་རེད། གཞན་དག་བལ་ཡུལ་ནང་ལོགས་ལ་ཡང་ས་གནས་འོས་བསྡུའི་འགན་འཛིན་ཁག་ལྔ་ཡིས་འོས་ཤོག་བླུགས། འོས་ཤོག་གྲངས་བཤེར་བྱས་ང་ཚོ་ཚུར་འབྱོར། དེ་གས་དེ་ཚང་མ་གྲངས་བཤེར་བྱས་སྤྱི་ཡོངས་ཀྱི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་ནང་ལོགས་ཕྱིན་ཚར་བ་རེད། ས་གནས་དེ་གཉིས་གཉིས་ནས་ཇོ་ལ་ཁེ་དང་དེ་ཚོའི་ཁྱབ་ཁོངས་དེ་གས་དེ་ཚུར་འབྱོར་བྱས་ང་ཚོའི་ཆ་དེ་སོང་ཙང་བལ་ཡུལ་ཡོངས་རྫོགས་ཀྱི་ཨ་ནི་འོས་ཤོག་ཡང་སྔོན་འགྲོའི་འོས་བསྡུའི་ནང་ལོགས་ལ་ཡང་ཨ་ནི་ཕྱོགས་བསྡོམས་ནང་ལོགས་མ་སླེབས་པ་དང་བལ་ཡུལ་ཡོངས་རྫོགས་ཀྱི་ནང་ལོགས་ལ་ཡང་བོད་མིས་འོས་ཤོག་བླུགས་པ་དེ་ཨ་ནི་བལ་ཡུལ་ཉེན་རྟོག་པས་འཁྱེར་བཞག་བྱས་སྤྱི་ཚོགས་ནང་ལོགས་གཏམ་གླེང་ཡོང་གི་ཡོད་པ་དེ་དངོས་ཡོད་གནས་ཚུལ་མ་རེད་ཅེས་འདི་ཞུ་ཡ་ཡིན། དེ་ནས་ད་འབྲུག་གི་ནང་ལོགས་གསུངས་པ་དེ་སྤྱི་བཏང་འབྲུག་གི་ནང་ལོགས་ལ་ཡ་ང་ཚོ་བོད་པའི་གཞིས་ཆགས་ཁག་བདུན་ཡོད་རེད། གཞིས་ཆགས་ཁག་བདུན་པོ་དེ་གས་དེ་ནས་ང་ཚོ་ཡ་དེབ་སྐྱེལ་བྱས་བྱས་འོས་ཤོག་བླུག་ཡ་ཡི་ཆ་རྐྱེན་ཚང་བ་འབྱོར་མཁན་དེ་1197་འབྱོར་བ་རེད། འབྱོར་བྱས་བྱས། སྤྱི་བཏང་བལ་ཡུལ་ནང་ལོགས་ལ་འོས་ཤོག་མ་བླུག་གོང་ལ་འོས་ཤོག་བླུག་བྱེད་ཡ་བཀའ་འཁྲོལ་ཞུས་ཡོད་རེད། ད་ག་ནང་བཞིན་འབྲུག་ལ་འོས་ཤོག་བླུག་ཆོག་ཡ་བཀའ་འཁྲོལ་ཞུས་པ་རེད་དེ། བཀའ་འཁྲོལ་ཞུས་བྱས་འགྲིག་གི་རེད་དམ་མ་རེད་བྱས་བྱས་སྤྱི་བཏང་ཕྱི་ཟླ་10་པའི་ཚེས་3་བར་དུ་བཀའ་ལན་གང་ཡང་མ་ཕེབས་པ་རེད། མ་ཕེབས་པ་སོང་ཙང་ད་སྔས་མ་ནས་ད་ལྟ་བར་དུ་འོས་ཤོག་འདུག་བླུགས་བྱས་ད་ད་ག་རང་ཐོག་ལ་འགྲོ་གི་རེད། འབྲུག་ལ་ཡ་ཨ་ནི་ས་གནས་ཁག་བདུན་ལ་ཡོད་བོད་མི་ཚོས་འོས་ཤོག་བླུགས་བྱས་བྱས་མཐའ་མ་འབྲུག་གི་ད་ས་གནས་འགོ་འཛིན་ལས་ཁུངས་དེ་ཐིམ་ཕུག་ཡོད་པ་སོང་ཙང་ཐིམ་ཕུག་འོས་ཤོག་དེ་གས་དེ་མར་སླེབས་པའི་རྗེས་ལ་ཡ་ཨ་ནི་ཕྱི་ཟླ་10་པའི་ཚེས་5་ཉིན་ཀ་དེ་ཨ་ནི་འབྲུག་གཞུང་ནས་ད་འོས་ཤོག་བླུགས་པ་དེ་གས་དེ་ད་ཨ་ནི་འོས་ཤོག་དང་འབྲེལ་བའི་ཡིག་ཆ་ཚང་མ་ཡར་འཁྱེར་ཤོག་གསུངས་བྱས་ཡར་བསྣམས་ཕེབས་བྱས་བྱས་ཨ་ནི། མཇུག་གུ་ཡ་ཡིག་ཆ་དེ་གས་དེ་ཚང་མ་ཡ་གའི་ཐུགས་ཉར་གནང་། ཨ་ནི་མཇུག་གུ་དུ་བ་ད་ཚེས་ 8་ཙམ་ཅིག་ཡིན་ས་རེད། མར་ཕྱི་ལོགས་གནང་བྱས་བྱས་ཨ་ནི་འོས་ཤོག་དེ་སྐད་དེ་བྱས་འོས་ཤོག་གྲངས་བཤེར་བྱས་ཡོད་ན་མེད་ན་ཁྱོན་བསྡོམས་པའི་འོས་བསྡུ་དང་འབྲེལ་བའི་གནས་ཚུལ་ཨ་ནི་རྡ་རམ་ས་ལའི་མར་བཏང་ཆོག་གི་མ་རེད་ཟེར་བྱས་བཀའ་གནང་བཞག་ཡ་གའི་ས་གནས་ལ་བལ་ཡུལ་ལ་ཐབས་ཤེས་བྱས་པ་ཞིག་སོང་ཨ་ནི་ས་གནས་ནས་ཐབས་ཤེས་བྱས་པ་རེད་དེ། ད་ལྟ་བར་དུ་ལག་སོན་གང་བྱུང་ཡོད་མ་རེད། མ་བྱུང་བ་སོང་ཙང་ངས་ད་ཅི་གོང་དུ་ཞུས་པའི་དུས་ཚོད་ད་ག་རང་ཕྱི་ཟླ་11་གི་ད་ཚེས་11་བར་དུ་ལ་ཡ་དོན་སོན་མ་བྱུང་ཙང་འབྲུག་ལ་ཡ་འོས་ཤོག་བླུགས་པ་ག་ཚོད་བྱུང་ཡོད་རེད་ཟེར་ན་613་བྱུང་ཤག་ད་འོས་ཤོག་འཕྲོ་བརླག་ཕྱིན་པ་དེ་ཨ་ནི་613་བྱས་འཕྲོ་བརླག་ཕྱིན་པ་རེད། འདི་རེད། ད་སྔོན་འགྲོའི་འོས་བསྡུའི་ནང་ལོགས་ལ་ཡ་མ་ཕྱིན་པ་རྒྱལ་ཁབ་གཉིས་ནང་ལོགས་ནས་བོད་མིའི་འོས་ཤོག་བླུགས་བྱས་ཨ་ནི་ཕྱོགས་བསྡོམས་གྲངས་བཤེར་ནང་ལོགས་མ་སླེབས་པ་ད་ག་རང་རེད། ལགས་སོ་ལགས་སོ། དེ་ནས་ད་རིམ་པ་གཉིས་པ་དེ་ག་རེ་ག་རེ་བྱེད་ཀྱི་རེད། ད་འོས་འདེམས་ཀྱི་རིམ་པ་གཉིས་པ་དེ་ད་ག་རེ་ག་རེ་བྱེད་ཡ་ཡོད་རེད། འོས་འདེམས་ཀྱི་རིམ་པ་གཉིས་པ་དེ་ད་ང་ཚོ་ལམ་ཁ་ད་མ་སོང་ན་ཕྱེད་ཀ་ང་ཚོས་ད་གོམ་པ་རྒྱབ་ཅིག་ཕྱིན་ཚར་བ་རེད། ད་དུང་ཕྱེད་ཀ་འགྲོ་རྒྱུ་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོས་འོས་བསྡུའི་ལས་རིམ་དེ་འོས་བསྡུའི་འགན་འཛིན་ལས་འཕར་གཉིས་བསྐོ་གཞག་གནང་། བསྐོ་གཞག་གནང་བའི་རྗེས་ལ་ཡང་འོས་བསྡུའི་ལས་རིམ་དེ་གཞུང་འབྲེལ་གྱི་གཏན་འབེབས་བཟོས་བྱས་ལོ་དེའི་གི་ཕྱི་ཟླ་6་པའི་ཚེས་2་ནས་བྱས་བྱས་འོས་བསྡུའི་ལས་རིམ་དེ་གཞུང་འབྲེལ་འགོ་བཙུགས་པ་རེད། འགོ་བཙུགས་པ་བྱས་བྱས་ང་ཚོས་འཆར་གཞི་ཉི་མ་རེ་ལ་རེ་རེ་བྱེད་ཡ་དེ་ཡོད་རེད། དེ་ཡོད་པ་སོང་ཙང་དཔེར་ན། སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་བྱེད་ཡ་དེ་ཟླ་བ་འདི་གི་ཚེས་12་ཉིན་ཀ་བྱས་པ་དེ་འོས་བསྡུའི་ལས་རིམ་ལ་དེ་སྔོན་ནས་འཁོད་བསྡད་ཡོད་རེད། ད་གོམ་པ་གཉིས་པ་རྒྱག་ཡ་དེ་ག་རེ་བྱེད་ཀྱི་རེད་གསུངས་པ་དེ་ག་རེ་ཟེར་ན་ང་ཚོ་དངོས་གཞི་འཕེན་ཡ་དེ་བསྡད་ཡོད་རེད། དངོས་གཞི་འཕེན་ཕྱོགས་ཀྱི་ཐོག་ལ་ཡ་ད་ང་ཚོ་དཔེར་ན། སྤྱི་འཐུས་ད་ཆོལ་ཁ་ཆོས་ལུགས་རེད། དཔེར་ན་རྒྱ་གར་ནང་ལོགས་ད་ཨ་རི་དང་ཡུ་རོབ་ཡོད་དུ་གྱུར་ན་སྤྱི་འཐུས་ལ་ཆོལ་ཁ་དབྱེར་མེད་ཀྱི་སྤྱི་འཐུས་གཉིས་གཉིས་འདེམས་བསྐོ་ཞུ་ཡ་ཡོད་རེད། ད་ག་ནང་བཞིན་བཀའ་བློན་ཁྲི་པ་སྐབས་གསུམ་པའི་ཨ་ནི་འོས་མི་འདེམས་སྒྲུག་ཞུ་དེ་གས་དེ་ཡི་སྔོན་འགྲོའི་འོས་བསྡུ་ཡ་འོས་འདེམས་འོས་འཕེན་པ་སོ་སོའི་འོས་ཤོག་འཕེན་བྱས་བྱས་རྒྱལ་ཁ་ཐོབ་མཁན་ཁོ་རང་ཚོ་གི་ང་ཚོའི་སྒྲིག་གཞིའི་ནང་ལོགས་ལ་ཡ་ག་རེ་གསལ་བསྡད་ཡོད་རེད་ཟེར་ན་སྤྱི་འཐུས་འདྲ་བོ་ཞིག་ཡིན་ན་ཆོལ་ཁ་སོ་སོའི་ཐོབ་ཁུངས་ནས། ལྡབ་གསུམ་ལས་མ་ཉུང་པ་ང་ཚོས་གསལ་བསྒྲགས་བྱེད་དགོས་ཀྱི་ཡོད། ལྡབ་གསུམ་ལས་ཉུང་ང་ཆགས་ན་འགྲིག་གི་ཡོད་མ་རེད། དེ་ལས་མང་ང་ག་ཚོད་བཏོན་ན་དེ་ང་ཚོ་འོས་བསྡུ་ལས་ཁང་གི་འགན་དབང་རེད། ད་ག་ནང་བཞིན་བཀའ་བློན་ཁྲི་པ་ཡ་འོས་བསྡུའི་སྒྲིག་གཞིའི་ནང་ལོགས་ག་རེ་ཡོད་རེད་ཟེར་ན་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་དེ་ནས་ཨ་ནི་དྲུག་ལས་མང་ང་ང་ཚོས་གསལ་བསྒྲགས་བྱེད་ཆོག་གི་ཡོད་མ་རེད། དྲུག་ལས་ཉུང་ང་ཡང་གསལ་བསྒྲགས་བྱས་ན་འགྲིག་གི་རེད། ཡིན་ནའི་གཉིས་ལས་ཉུང་ང་བྱས་ཆོག་གི་ཡོད་མ་རེད། དྲུག་གཉིས་ནས་དྲུག་གི་བར་དུ་ལ་ཡང་ང་ཚོས་གསལ་བསྒྲགས་བྱེད་དགོས་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོས་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ཨ་ནི་སྤྱི་འཐུས་ལ་ཡང་ཆ་བཞག་ཡིན་ན་ཆོལ་ཁ་རེ་ནས་ང་ཚོས་50་50་བྱས། ཆོས་ལུགས་ཁག་ནས་10་10་བྱས། ཨ་རི་དང་བྱང་ཨ་རི་དང་ཡུ་རོབ་ནས་ཨ་ནི་10་10་བྱས། ཨ་ནི་ད་ག་ནང་བཞིན་བཀའ་བློན་ཁྲི་པའི་ཨ་ནི་སྔོན་འགྲོའི་འོས་མི་གི་གྲུབ་འབྲས་ཐོན་པ་དྲུག་བྱས། དེ་གས་དེ་ང་ཚོས་ད་གསལ་བསྒྲགས་གྲུབ་པ་རེད། གསལ་བསྒྲགས་གྲུབ་བྱས་ད་སྒྲིག་གཞི་གཞིར་བཟུང་གི་དཔེར་ན་སྤྱི་འཐུས་རྣམ་པ་ཚོ་ཡིན་དུ་གྱུར་ན། དུས་ཚོད་ད་ཁོང་ཚོ་ག་དུས་ཚུར་ལན་རྒྱག་དགོས་རེད་ད། ད་དེའི་ནང་ལོགས་ལ་ཡང་སྤྱི་འཐུས་ཚོ་ལ་ཡིན་ན་ད་འོས་མིའི་ནང་ལོགས་ཞུགས་ཀྱི་ཡིན་ཞུགས་ཀྱི་མིན་གསུང་ཡག་གི་ཟླ་བ་2་ཡོད་རེད། དུས་ཚོད་དེའི་ནང་ལོགས་ལ་ཡང་ཐག་གཅོད་གནང་དགོས་རེད། ཟླ་བ་2། བཀའ་བློན་ཁྲི་པའི་འོས་མི་ལ་ཡང་ཕེབས་པ་ཚོ་ང་ཚོ་ཡང་ད་བཀའ་བློན་ཁྲི་པའི་འོས་མིའི་ནང་ལོགས་ཞུགས་ཀྱི་ཡིན་ཞུགས་ཀྱི་མིན་ཞེས་གསུང་ཡག་དེ་ཕྱི་ཟླ་12་པའི་ཚེས་21་ལ་ཡང་ང་ཚོ་འོས་བསྡུ་ལས་ཁང་ལ་ཡང་ཐག་ཆོད་པའི་ཨ་ནི་ད་ལན་གསར་འབྱོར་བ་གང་རེད། འོ་ད་དེ་རེད་ད་ལྟ། ལགས་སོ། དེ་ནས་ད་ད་ཐེངས་ཀྱི་ད་བཀའ་བློན་ཁྲི་པ་སྐབས་གསུམ་པ་དང་དེ་ནས་སྐབས་15་པའི་བོད་མི་མང་སྤྱི་འཐུས་ཀྱི་འོས་འདེམས་དེ་ད་ཅིག་བོད་པ་བཙན་བྱོལ་བ་རྣམས་ཀྱི་མི་འབོར་འོས་ཤོག་འཕེན་ཆོག་པའི་ད་འོས་ཤོག་འཕེན་པའི་ལོ་ཚད་སོན་པ་དེ་གི་མི་འབོར་བརྒྱ་ཆ་ག་ཚོད་ཞིག་གིས་འོས་ཤོག་འཕངས་འདུག་ད་མ་འཕངས་འོས་ཤོག་འཕེན་ཆོག་པའི་ལོ་ཚད་སོན་ཡོད་པ་ན་འོས་ཤོག་མ་འཕངས་པ་མི་གྲངས་བརྒྱ་ཆ་ག་ཚོད་ཟིན་འདུག་འོས་ཤོག་མ་འཕེན་པ་ད་དཔེར་ན། ང་ཚོ་དང་པོ་འོས་ཤོག་འཕེན་ཡ་ལ་ཡ་ད་དེ་ང་ཚོ་བོད་པའི་བཙན་བྱོལ་གཞུང་གི་སྤྱི་ཚོགས་གཅིག་པུ་མ་རེད། འཛམ་བུ་གླིང་གི་ནང་ལོགས་ལ་ཡ་དམངས་གཙོའི་རྒྱལ་ཁབ་ནང་ལོགས་འོས་ཤོག་འཕེན་ཆོག་ཡ་དེ་ལོ་ལ་ཚད་བཞག་ན་ལོ་18་ཡན་འདབ་རེད། ང་ཚོ་བོད་པའི་ནང་ལོགས་ད་ག་རང་རེད། ཨེ་ནི་ང་ཚོ་ཡང་ཆ་རྐྱེན་གཞན་དག་ཡོད་རེད། ཆ་རྐྱེན་གཞན་དག་དེ་སྐད་དེ་བྱས་ལོ་ཚད་དེ་སྐད་བྱས་བྱས་ང་ཚོ་ཡང་འོས་ཤོག་བླུག་ཡ་ཡི་ཆ་རྐྱེན་ཚང་བ། དེབ་སྐྱེལ་འབྱོར་བ་དེ་ཡང་དེབ་སྐྱེལ་བྱས་པ་དེ་ཡང་དཔེར་ན་ག་ཚོད་བྱུང་ཡོད་རེད་ཟེར་ན། 79449་བྱུང་ཡོད་རེད། དེ་བྱུང་བ་དེ་ནས་མཐའ་མ་ འོས་ཤོག་འཕེན་མཁན་སྔོན་འགྲོའི་འོས་བསྡུ་ཡང་འོས་ཤོག་འཕེན་པ་ག་ཚོད་བྱུང་བ་རེད་ཟེར་ན་47,998་འོས་ཤོག་འཕེན་མཁན་དེ་གྱད་དེ་བྱུང་ཡོད་རེད། ད་དེབ་སྐྱེལ་བྱས་པ་ལས་འོས་ཤོག་འཕེན་མཁན་ཉུང་བ་བྱུང་ཡོད་རེད། དེ་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་རེད། ག་བ་ཡིན་ནའི་དེ་ཡོང་གི་ཡོད་རེད། ད་དེབ་སྐྱེལ་བྱས་ཆོག་འོས་ཤོག་འཕེན་མཁན་ཉུང་བ་ཡོང་བའི་རྒྱུ་མཚན་གཅིག་དེ་རེད་ཤག་དཔེར་ན་ཁ་ཤས་འོས་ཤོག་འཕེན་ཡག་གི་ཆ་རྐྱེན་ཆ་ཚང་ཚང་ཡོད་རེད་དེ། སྔོན་འགྲོའི་འོས་བསྡུའི་སྐབས་ལ་ཡང་ང་ཚོས་དེབ་སྐྱེལ་བྱེད་ཡག་དུས་ཚོད་ཅིག་བཟོས་ཡོད་རེད། དེའི་ནང་ལོགས་ལ་ཡང་དེབ་སྐྱེལ་བྱེད་མ་ཐུབ་པ་བྱས། དེབ་སྐྱེལ་བྱེད་མ་ཐུབ་ན་འོས་ཤོག་བླུག་ཆོག་གི་ཡོད་མ་རེད། འོ་དེ་འདྲའི་གི་འོས་ཤོག་བླུག་མ་ཆོག་པ་དེ་འདྲའི་ག་ལ་གང་འཚམ་ཅིག་འདུག་དེ་འདྲའི་ང་ཚོ་འོས་ཤོག་བླུག་གི་ཡིན། དེབ་སྐྱེལ་བྱེད་ཡག་ཐེངས་མ་གཉིས་པ་ཅིག་རག་གི་རེད་པས་ཟེར་མཁན་མང་པོ་ཅིག་འདུག་འོ་དེ་འདྲའི་གི་དེབ་སྐྱེལ་བྱས་པ་ལས་འོས་ཤོག་བླུག་པ་གྲངས་ཀ་མར་ཆག་ཡག་གི་རྒྱུ་མཚན་འདི་བྱས་འདུག་སེ་རེད་ཤག་ལགས་སོ། དེ་ནས་ད་དེ་རིང་སྐབས་སུ་བབས་པའི་བཙན་བྱོལ་བོད་གཞུང་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་འཇམ་དཔལ་ཆོས་སེང་ལགས། ང་ཚོ་དྲི་བ་འདི་ཙམ་ཡིན། ཅིག་མ་འོངས་པ་ཡང་འོས་བསྡུ་གི་དེའི་སྐོར་དུ་ཡང་མུ་མཐུད་ནས་རྗེས་མ་དུ་བ་ཡང་གདན་འདྲེན་ཞུ་རྒྱུའི་བགྲོ་གླེང་ཞིག་ཡིན། ད་ལྟ་ད་འཇམ་དཔལ་ཆོས་སེང་ལགས་འདི་ནས་མཚམས་འཇོག་གི་ཡིན། དེ་ནས་ད་ཡུ་ཊུབ་དྲ་རྒྱའི་ནང་བོད་ནང་ལོགས་སུ་སྡེ་བ་གསུམ་གྱི་སྡེ་དཔོན་དུ་འདེམས་བསྐོ་བྱེད་ཀྱི་ཡོད་པ་དང་། དེ་ནས་མི་མང་གི་སྡེ་དཔོན་དེ་ཁྱད་ཆོས་ཅི་ཞིག་ཚང་དགོས་མིན་བགྲོ་གླེང་བྱེད་ཀྱི་ཡོད་པའི་འཁྲབ་སྟོན་ཚན་པ་ཞིག་ཡོད་པ་དེ་གཟིགས་རོགས་གནང་། ཅི་སྡེ་དཔོན་ཆེན་མོ་ཟིག་གི་ན་ར་གི་ར། བདེན་གི་བདེན་གི། ད་དོ་འདྲ་དེ་ཅུག་སི་ཁྲ་ཡ། ཨོ་ལེ། མ་ཁ་ད་ཕ་ལོ་གི་ཁ་ཉན་ནས་ཕ་ཡུལ་ལ་ཕན་ཐོགས་ནི་ཟིག་གི་དགའ་གི་ཡིན་ན་ཨ་ཁུ་མོ་བ། བདེན་གི་བདེན་གི། ཨོ་བདེན་གི་བདེན་གི། དེ་ད་ངོ་མ་རེད་གོ། རེད་དྲ་ད་མ་ཁ། རིག་གནས་ཅན་ཟིག་ད་ཡིན་དགོ་གི་ཡིན་ན། རིག་གནས་དགོ་གི་གོ། རིག་གནས་དགོ་གི། ཨོ་ལེ། གཙོ་བོ་ད་འཇོན་ཐང་ཙི་ཟིག་ཡོད་དགོ་གི་ཟེར་ནི་མིན་ནས་རིག་གནས་ཁེར་རོ་རོ་ཐོག་ག་ཅིག་ཞོག་འཇོན་ཐང་ར་དགོ་གི། ཧ་ལ་འདི་ཆི་ཟེར། རིག་གནས་རོ་ཐོག་ག་ཞོག་ཐོག་གོ། དེ་ན་ལྷག་བསམ་ཙི་གེ་ཟིག་དགོ་གི་ཟེར་ན་མིན་འདི་འཇོན་ཐང་དག་གོ་ར་དགེ་ཐོག་ག་ཞོག་ཨོ་ལྷག་བསམ་གཙོ་བོ་ཡིན་ནི་རེད་གོ། ལྷག་བསམ་གཙོ་བོ་ཡིན་ནི་རེད། མ་ཁ་སྙིང་སྟོབས་ལ་ཡོད་དགོ་གི་ཟེར་ནི་མིན་ནས་ལྷག་བསམ་ཁེར་རོ་ར་ཐོག་ག་ཅིག་ཞོག་སྡོད། ཡ། ད་རུང་དེའི་ཚད་ནི་མ་རེད། བཟོད་པ་ར། གཏན་ཚིགས་ར། དེ་རེད། བྱམས་བརྩེ་ར། ཉམས་མྱོང་སོགས་གང་མང་མང་ཟིག་འདི་ལྟ་འཛོམས་དགོ་ནི་རེད་ཡ་ཞ་ཡི་གཉིས་ཀ། བདེན་གི་བདེན་གི། མ་འགྲོ་ན་ལོ་ཆང་ད་ལོ་ཆང་ད་རུ་མ་ད་རེ་བ་མ་ད་ད་ར་ཡ་གཉིས་ཀ་ནི་མ་ད་རེ་ད་ད་ད་སང་ཡ་གར་གྱི་ལ་ར་ད་ལོ། གོང་གི་འཁྲབ་སྟོན་ཚན་པ་དེ་གཞིས་ལུས་མི་མང་གི་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་འདེམས་ལ་དོ་སྣང་དང་བགྲོ་གླེང་བྱེད་ཀྱི་ཡོད་པ་ཞིག་ཡིན་པའི་གོ་བ་ལེན་མཁན་ཉམས་ཞིབ་པ་མང་པོ་ཞིག་འདུག་ཡིན་ན་ཨ་རིའི་རླུང་འཕྲིན་ཁང་ལ་དེའི་སྐོར་ལངས་ཕྱོགས་གང་ཡང་མེད། གཤམ་ལ་དེ་རིང་གི་བརྗོད་གཞི་འདི་བགྲོ་གླེང་བྱེད་པར་ནིའུ་ཡོག་གི་སློབ་གྲྭ་ཆེན་མོ་ནས་རྒྱལ་སྤྱིའི་འབྲེལ་ལམ་རིག་པའི་སློབ་གཉེར་པ་བཀྲ་ཤིས་དབང་འདུས་ལགས་དང་། དེ་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་ཤེས་བྱ་ཀུན་འདུས་རྩོམ་སྒྲིག་ཁང་གི་འགན་འཛིན་རྒྱ་རིགས་ཐར་ལགས་གདན་འདྲེན་ཞུས་ཡོད། ད་དང་པོ་དེ་རྒྱ་རིགས་ཐར། ད་གོང་གི་འཁྲབ་སྟོན་ཚན་པ་དེ་གཞིས་ལུས་མི་མང་གི་ཅིག་ད་སྐབས་གསུམ་པའི་བོད་མི་མང་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་འདེམས་ལ་དོ་སྣང་བྱེད་གི་ཡིན་པ་སོགས་ར་ཅིག་ཡིན་པ་ཡིན་ན། ཅིག་བཀའ་བློན་ཁྲི་པ་དེ་སྔན་དང་མ་འདྲ་བའི་གཞིས་ལུས་མི་མང་གི་དོ་སྣང་དང་བགྲོ་གླེང་བྱེད་ཀྱི་ཡོད་པ་འདི་ལ་བརྟེན་ནས་བཀའ་བློན་གསར་བ་དེ་གི་ད་བཀའ་བློན་ཁྲི་པ་གསར་བ་དེ་གི་ཅིག་སྲིད་ཇུས་ག་འདྲ་འདྲ་ཅིག་འཛིན་དགོས་ཀྱི་རེད་བསམ་གི་འདུག་རེད་རེད། ད་སྤྱི་བཏང་གི་ད་བོད་ཕྱི་ཡིན་ན་རེད། ནང་ཡིན་ན་རེད། གང་ལྟར་ཀྱང་ཅིག་ད་ང་ཚོ་གི་ནམ་རྒྱུན་བཤད་གི་ཡོད་ནོ་དེ། ད་མ་འོངས་པའི་བཀའ་བློན་ཁྲི་པ་དང་ཡང་ན་དེ་བཞིན་གི་ཅིག་སྤྱི་འཐུས་ད་ཆི་མོ་ཟིག་ཡོང་དགོས་ཟེར་ན། ད་ཅིག་ཤེས་འཇོན་གཉིས་ལྡན་དང་ཨ་ནི་ཅིག་ལྷག་བསམ་ཅན་ཟིག་ཡོང་དགོས་གི་དེ་ཟེར་གི་ཡོད་རེད། ད་སྤྱིར་བཏང་གི་ཅིག་ད་ཅིག་ཤེས་ཡོན་དང་འཇོན་ཐང་དང་ལྷག་བསམ་འདི་ཚོ་ཡིན་གྱི་ན་ད་ཅིག་སྤྱིར་བཏང་གི་ཅིག་ཚད་ཡོད་ནི་དེ་མོ་ཟིག་མ་རེད། དེ་ཅིག་མཐའ་མེད་ནི་ཅིག་རེད། དེ་ཅིག་དེ་འདྲ་ཅིག་རེད། ཡིན་ན་ཡང་ད་ཅིག་ངེས་པར་དུ་ཅིག་ཚང་དགོས་ནོ་གི་ཆ་རྐྱེན་འདྲ་འགྲོ། ད་དཔེ་བཞག་ན་ག་རེ་ཟེར་དགོས། ད་ང་ཚོ་ཅིག་སྤྱིར་བཏང་གི་སོང་ད་ལྟ་བོད་ཀྱི་ཅིག་གནའ་དེང་གི་ལོ་རྒྱུས་ཀྱི་ཅིག་གནས་བབ་འདྲ་མོ་ད་ཤེས་ནི། ཡང་ན་ཅིག་ད་བོད་ཕྱི་ནང་གཉིས་ཀ་བོད་མི་ས་ཡ་དྲུག་གི་བདེ་སྡུག་ཚོར་ཐུབ་ནི། ཅིག་འཛམ་གླིང་གི་ད་སྤྱི་ཚོགས་སྡིངས་ཆ་འདྲ་མིན་གི་ལ་ཀ་ནས་ཅིག་བོད་མི་རིགས་ཀྱི་ལས་དོན་འདི་དག་གི་དོན་གྱི་ན་རང་རྐྱ་འཕེར་བའི་ཐོག་ནས་བཤད་ཐུབ་ནི་བཤད་ཐུབ་ནི། དེ་འཕྲོ་ཡིན་གྱི་ན་ད་བོད་གཞིས་བྱེས་གཉིས་ཀ་ཡིན་ན་ནམ་ཡང་ཡ་མ་བྲལ་ལ་མཐུན་ལམ་གཅིག་གི་ཐང་ཁྱེར་ཐུབ་མཁན་དང་། ཡང་ན་ཅིག་ད་ཆོལ་ཁ་དང་ཆོས་བརྒྱུད། ད་དེ་བཞིན་གི་ཅིག་ག་རེ་ཟེར་དགོས་རེད། ཅིག་ལུང་ཚན་བྱེ་བྲག་ག་འདི་གི་ཡིན་གྱི་ན་ཅིག་རྩོད་རྙོག་དང་འདི་ཚོའི་ནང་མགོ་མ་འཁོར་ར་བསྡད་དང་། བོད་མི་ཡོད་ཚད་ལ་ལྟ་སྟངས་གཅིག་གི་སྒང་ནས་ལས་ཀ་བྱེད་ཐུབ་མཁན་ཅིག་དང་།